2026ལོའི་བཙན་བྱོལ་བོད་མིའི་སྲིད་སྤྱིའི་སྔོན་འགྲོའི་འོས་བསྡུ་སླེབས་ལ་ཡང་ཉི་མ་གསུམ་མ་གཏོགས་ཡོད་མ་རེད། སོང་ཙང་ད་དེ་རིང་དབུས་འོས་བསྡུ་ལས་ཁང་གི་ངོས་ནས་སྲིད་སྤྱིའི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་བའི་གསར་འགོད་ལྷན་ཚོགས་གསུམ་པ་དེ་འདུག་ཅེས་སྐོང་ཚོགས་གནང་ཡོད་རེད། བཅད་ཁྲ་གཅིག་ད་ལྟ་ཁྱབ་བསྒྲགས་ཞུ་ཡས་གཅིག་ཆགས་ཀྱི་འདུག་དེ་ཡང་དེ་རིང་ཕྱི་ལོ་2026ཟླ་བ་དང་པོའི་ཚེས་28ཉིན་ཕྱི་འབྲེལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་སྐོང་ཚོགས་གནང་བའི་དབུས་འོས་བསྡུ་ལས་ཁང་གི་གསར་འགོད་ལྷན་ཚོགས་ཐེངས་གསུམ་པའི་ཐོག་ལ་ཡིན་ན། སྲིད་སྤྱིའི་འོས་བསྡུ་ཆེན་མོའི་སྔོན་འགྲོ་དང་དངོས་གཞིའི་གྲུབ་འབྲས་ཀྱི་ཚད་ཆ་གསལ་བསྒྲགས་དང་སྦྲགས། བཅད་ཁྲ་གཉིས་དང་ཉེན་བརྡ་གཉིས། ད་ག་ནང་བཞིན་གྱི་བྱེད་སྒོ་ལམ་སྟོན་ཁག་ཅིག་བཅས་བསྐྱར་སྣོན་གནང་འདུག་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་རེད། ད་ག་ནང་བཞིན་འགན་འཛིན་ལས་པ་རྣམ་གཉིས་བཅས་དབུ་བཞུགས་ཀྱི་ཐོག་ནས། དེ་ཡང་ཐོག་མར་འོས་བསྡུའི་ལས་རིམ་དང་འབྲེལ་ནས། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདི་ཁྱོན་རྒྱལ་ཁབ་27ནང་ས་གནས་འོས་བསྡུ་ལས་ཁང་87གྱི་འོག་ནས་འོས་བསྡུ་བྱ་ཡུལ་ས་ཚིགས་ཁྱོན་319དང་སུད་ཚོང་བྱ་ཡུལ་31བཅས་ནང་འོས་བསྡུ་གནང་རྒྱུ་ཡིན་འདུག་ཕྱི་ལོ་2026ཟླ་བ་གཉིས་པའི་ཚེས་1ཉིན་སྔོན་འགྲོའི་འོས་བསྡུ་གནང་སྟེ། ཟླ་བ་གཉིས་པའི་ཚེས་25ཉིན་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག་དེ་བཞིན་འབྲེལ་ཡོད་ཚང་མ་ལོག་ལ་འོས་བསྡུའི་སྐབས་སུ་བྱེད་སྒོ་ལམ་སྟོན་ཁག་ཅིག་བསྐྱར་དུ་ནན་བརྗོད་གནང་འདུག་ཅེས། དེ་དག་ནང་གཙོ་བོ་འོས་བསྡུ་དང་འབྲེལ་བའི་རྩོད་རྙོག་རྣམས་ས་གནས་རང་ནས་ཐག་གཅོད་གང་ཐུབ་གནང་དགོས་པ་དང་། དེ་བཞིན་འོས་བསྡུའི་ཉིན་ས་གནས་གཞན་ནས་ཕེབས་མཁན་འོས་འཕེན་པའི་ཆ་རྐྱེན་ཚང་རིགས་རྣམས་ལ་ཡང་འོས་འཕེན་པའི་ཐོབ་ཐང་སྤྲོད་དགོས་པ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་རྣམས་ནས་འོས་བསྡུ་དང་འབྲེལ་བའི་འདུ་འཛོམས་དང་ཚོགས་འདུ་བགྲོ་གླེང་ནང་ཞུགས་པ་ལྟ་བུའི་ཐེ་བྱུས་རིགས་བྱེད་མི་ཆོག་པ། སྲིད་སྐྱོང་དང་སྤྱི་འཐུས་འོས་མི་བཞེངས་མཁན་རྣམས་དང་དེའི་རྒྱབ་སྐྱོར་པ་རྣམས་ནས་དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་བརྒྱུད་སྐུལ་ཐབས་ཤེས་རིགས་བྱས་པའི་རིགས་བྱུང་ཚེ། སྒྲིག་གསལ་ལྟར་བཟོད་བསྲན་ཀླད་ཀོར་ཡིན་པ། གཞན་ཡང་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་སྲིད་སྐྱོང་མཆོག་སྲིད་སྐྱོང་གི་འོས་མི་ཡིན་པའི་ཆ་ནས། འོས་བསྡུ་ཆེན་པོའི་ལས་རིམ་སྐབས་ལྡོག་ཏུ་མེད་པའི་ལས་དོན་ཁག་ཕུད་པའི་གཞུང་དོན་ཕྱོགས་བསྐྱོད་དང་རྒྱུན་ལྡན་མིན་པའི་གཞུང་འབྲེལ་མཛད་སྒོ་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་དགོས་པ། དེ་བཞིན་གཞིས་སྤོ་ལས་གཞི་དང་འབྲེལ་བའི་གཞིས་ཆགས་ཁག་ཏུ་ས་ཁང་བགོ་འགྲེམས་དང་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་དགོས་པ་སོགས་གསལ་གནང་བཞག་སྤྱིར་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གིས་སྒྲིག་འཛུགས་ཀྱི་འཛིན་སྐྱོང་བྱ་ཕྱོགས་དང་། སོ་སོའི་ཚོགས་མི་དང་དགེ་ལས་རྣམ་པར་རང་རང་གི་ཚོགས་པའི་སྒྲིག་གཞི་གཏན་འབེབས་ཡོད་ངེས་ལྟར་རྩ་འཛིན་ལག་བསྟར་གནང་མུས་ལ་དབུས་འོས་བསྡུ་ལས་ཁང་ནས་དགག་བྱ་དང་ཐེ་བྱུས་སོགས་ཞུ་འོས་མ་མཆིས་ཀྱང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་11ནང་གསལ། བོད་ཀྱི་ཡུལ་མི་ཚང་མར་འོས་གཞིར་ཞུགས་རྒྱུའི་ཐོབ་ཐང་འདྲ་མཉམ་ཡོད་པ་གསལ་ཡོད་ཀྱང་། འོས་བསྡུ་ཆེན་པོའི་ལས་རིམ་འགྲོ་བཞིན་པའི་སྐབས་མཚམས་སུ། ཚོགས་སྡེ་ཁག་ཅིག་ནས་ཚོགས་མི་རྣམ་པ་འོས་མིར་བཞེངས་ཕྱོགས་ཐོག་དྲང་བདེན་དང་འདྲ་མཉམ་མེད་པའི་སྒྲིག་གཞི་བསྐྱར་བཅོས་དང་གྲོས་ཆོད་སོགས་ཀྱི་ལམ་ནས་འགོག་རྐྱེན་བྱུང་འདུག་པ་ནི། མང་གཙོའི་ལྟ་གྲུབ་དང་ཡོངས་སུ་འགལ་བ་མ་ཟད། བཙན་བྱོལ་བོད་མིའི་མང་གཙོའི་མཚན་སྙན་ལ་ཡང་གནོད་འཚེ་འགྱུར་ཉེན་ཡོད་པར་བློ་ཕམ་གྱི་རང་བཞིན་དུ་གྱུར། དེ་དང་ཕྱོགས་མཚུངས་ད་རེས་ཀྱི་གསར་འགོད་ལྷན་ཚོགས་འདིའི་ཐོག་ནས་འོས་བསྡུའི་ལས་རིམ་དང་འབྲེལ་ནས་བཅད་ཁྲ་གཅིག་དང་ཉེན་བརྡ་གཉིས་བཏང་གནང་སོང་། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་ཕྱི་ལོ་2025ཟླ་བ་11པའི་ཚེས་21ཉིན་རྡ་ས་ལྷ་རྒྱལ་རིར་ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ་ད་ང་ཚོ་མི་ཚང་མ་ལ་ཡང་སྐྱོན་མེད་སྐྱོ། དང་། ག་རེ་ཡིན་ན་ཡང་མི་གཅིག་གིས་ད་ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་ལས་ནས་སྤྱི་ལོ་2025ཟླ་བ་12པའི་ཚེས་16ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་གཟབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། སྤྱི་ལོ་2025ཟླ་བ་12པའི་ཚེས་27ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་སྐབས་ཀྱི་བཀའ་ལུང་དང་འབྲེལ་བའི་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། ཟླ་བ་12པའི་ཚེས་30ཉིན་བཅར་འདྲི་ཞུས་པའི་ལན་འདེབས་སུ། གཞུང་བསྟེན་དགྲ་ལྷའི་བཀའ་ལུང་ཇི་བཞིན་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དེར། ཁོང་ནས་འཕྲོས་བཤད་ཀྱི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་མང་དག་གནང་ཐད་ཀྱི་རྐྱེན་པས་སྤྱི་ཚོགས་འཁྲུག་གཞི་དང་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་ཉེན་ཡོད་པར་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཅས་འགལ་འཛོལ་བྱུང་བས་ཁོང་ལ་ཉེན་བརྡ་བཏང་ཡོད་པ་བཅས་ཀྱི་གསལ་བཤད་བྱས་རྗེས། ད་གསུམ་པ་འདི་ད་ལྟ་བཅད་ཁྲ་ཅིག་འདུག་བྱས་རྗེས་ང་ཚོས་བཏང་ཡོད་རེད། སྒྲིག་གཞི་འགལ་འཛོལ་གྱི་ཐོག་ནས་འདི་མ་འབྲེལ་བ་ཆགས་འདུག་དོན་ཚན་གསུམ་པ། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11། དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11དགོངས་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལ་ཡ། དེ་བཞིན་གསར་འགོད་ལྷན་ཚོགས་དེ་བརྒྱུད་ནས་བཅད་ཁྲ་དང་ཉེན་བརྡ་དེ་དག་དང་འབྲེལ་ནས་གསར་འགོད་པའི་དྲི་བ་ཁག་ཅིག་བྱུང་ཡོད་ཅིང་། དེ་དག་ལ་དབུས་འོས་བསྡུ་ལས་ཁུངས་ནས་ད་ལྟའི་བཅད་ཁྲ་གཏོང་ཡུལ་དེ་ས་གནས་ནས་ཞུ་གཏུག་བྱུང་བ་བཞིན་ཁུངས་སྐྱེལ་ར་སྤྲོད་ཐུབ་པ་ལ་བརྟེན་ནས་བཅད་ཁྲ་དེ་དག་བཏང་བ་ཡིན་པ་དང་། ད་ག་ནང་བཞིན་གཞན་དེ་ཉིད་ལ་ཞུ་གཏུག་བྱེད་མཁན་བྱུང་མེད་པས་ཉེན་བརྡ་བཏང་བ་ཡིན་པ་གསུངས་གནང་སོང་། གཞན་ཡང་གསར་འགོད་ལྷན་ཚོགས་དེ་བརྒྱུད་རྗེས་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་ལས་དོན་ཁག་རང་དབང་དང་འདྲ་མཉམ་ཡོང་ཆེད། འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་སུ་འཁེལ་བའི་གཞི་རིམ་མི་མང་གི་ལས་འགུལ་ཚོགས་པའི་ཚོགས་ཆེན་དང་བདེ་སྲུང་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་རང་དབང་འཐབ་རྩོད་པའི་ལྷན་འཛོམས་སོགས་ཕྱིར་འགྱངས་གནང་ཡོང་བའི་ཞབས་སྐུལ་ཞུས་པ་བཞིན་ཕྱིར་འགྱངས་གནང་འདུག་ལ། དེ་བཞིན་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་རྣམ་གཉིས་ནས་ཀྱང་རྒྱུན་ལྡན་མ་ཡིན་པའི་ཚོགས་འདུའི་སྐུ་མགྲོན་སོགས་སུ་ཕེབས་ཡོད་པའི་ཞབས་སྐུལ་ཡང་ཞུས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།